རྒྱལ་ལོ། བཀྲ་ཤིས་སོ་ཟེར་བའི་རྟེན་འབྲེལ། གཏམ་བཟང་སོ་ཟེར་བའི་རྟེན་འབྲེལ། དེ་རིང་གནམ་ལ་སྐར་མ་ཟ་བའི་རྟེན་འབྲེལ། ས་ལ་ལོ་ཏོག་བཟང་བའི་རྟེན་འབྲེལ་ལ། རྟེན་འབྲེལ་གྱི་དང་པོ་གངས་ཀྱི་རྩེ་ལ་ཕྱིན་པའི་སེམས་པ་གངས་ལས་དཀར་བའི་རྟེན་འབྲེལ། གངས་དཀར་པོ་དེ་ལ་འགྱུར་བ་མེད་པའི་རྟེན་འབྲེལ་ལ། རྟེན་འབྲེལ་གྱི་གཉིས་པ་བྲག་གི་རྩེ་ལ་ཕྱིན་པའི་སྐུ་ཚེ་བྲག་ལས་བརྟན་པའི་རྟེན་འབྲེལ། བྲག་དམར་པོ་དེ་ལ་འགྱུར་བ་མེད་པའི་རྟེན་འབྲེལ་ལ། རྟེན་འབྲེལ་གྱི་གསུམ་པ་ཆུ་མོའི་གཞུང་ལ་ཕྱིན་པའི་མི་རྒྱུད་ཆུ་ལས་རིང་བའི་རྟེན་འབྲེལ། ཆུ་སྔོན་པོ་དེ་ལ་རྒྱུན་ཆད་མེད་པའི་རྟེན་འབྲེལ་ཞུས་པས་ལ་ཧ་ཧ། ད་འོ་ན་འདྲེ་ཁ་ཁྱོད་ད་ནང་ཡོང་བ་གང་གི་ཕྱོགས་ནས་ཡོང་ངམ་གསུངས་ན། ཉི་མ་ཤར་གྱི་ཕྱོགས་ནས་ཡོང་ཡོད། ཤར་རྡོ་རྗེ་སེམས་དཔའི་སྒོ་རེ་བཅད་ནས་ཡོང་ཡོད། ཉི་མ་ལྷོ་ཡི་ཕྱོགས་ནས་ཡོང་ཡོད། ལྷོ་རིན་ཆེན་འབྱུང་གནས་སྒོ་རེ་བཅད་ནས་ཡོང་ཡོད། ཉི་མ་ནུབ་ཀྱི་ཕྱོགས་ནས་ཡོང་ཡོད། ནུབ་སྣང་བ་མཐའ་ཡས་སྒོ་རེ་བཅད་ནས་ཡོང་ཡོད། ཉི་མ་བྱང་གི་ཕྱོགས་ནས་ཡོང་ཡོད། བྱང་དོན་ཡོད་གྲུབ་པའི་སྒོ་རེ་བཅད་ནས་ཡོང་ཡོད། ཉི་མ་དབུས་ཀྱི་ཕྱོགས་ནས་ཡོང་ཡོད། དབུས་སྣང་བ་སྣང་མཛད་སྒོ་རེ་བཅད་ནས་ཡོང་ཡོད། སྔ་ཇ་དེ་བཏུང་ནས་ཡོང་ཡོད། ཕྱི་ཇ་དེ་བསྐོལ་ནས་ཡོང་ཡོད། ཕོ་རོག་ནག་ཆུང་མིན་ཡང་གཤོག་འགྱུར་བརྒྱབ་ནས་ཡོང་ཡོད། སྐྱ་ཀ་ཁྲ་ཆུང་མིན་ཡང་འབྲོག་སྐད་བརྒྱབ་ནས་ཡོང་ཡོད། ཐང་ཀ་རྒོད་པོ་མིན་ཡང་ནམ་འཕང་བཅད་ནས་ཡོང་ཡོད། ཤ་བ་མིག་ཆུང་མིན་ཡང་ར་རྫི་བརྩིས་ནས་ཡོང་ཡོད། ཉ་ཆུང་སེམས་མེད་མིན་ཡང་མཚོ་མཐའ་བསྐོར་ནས་ཡོང་ཡོད། རྗེ་བཙུན་ཇོ་མོ་མིན་ཡང་གསུང་སྐད་བརྒྱབ་ནས་ཡོང་ཡོད་ཞུས་པས་ལ་ཧ་ཧ། ད་འོ་ན་འདྲེ་ཁ་ཁྱོད་ཀྱི་དཔུང་པར་བརྒྱབ་པའི་འདྲེ་པགས་དཀར་པོ་འདི་ལ་བཤད་པ་རྒྱག་དགོས་བྱུང་ན། བསྟོད་པ་འབུལ་དགོས་བྱུང་ན། གཡས་ལ་རྒྱ་དཀར་པོ་བཙུགས་པ་དེ་རྒྱ་གར་རྒྱལ་པོའི་ཆ་ལུགས། གཡོན་ལ་རྒྱ་ནག་པོ་བཙུགས་པ་དེ་རྒྱ་ནག་རྒྱལ་པོའི་ཆ་ལུགས། དབུ་སྟོད་ལ་ཉི་ཟླ་བརྒྱབ་པ་དེ་སློབ་དཔོན་པདྨའི་ཆ་ལུགས། བར་ལ་ཨ་ར་བཏགས་པ་དེ་ཙི་ཙི་བྱིས་པའི་ཆ་ལུགས་ཡིན་ཞུས་པས་ལ་ཧ་ཧ། འདྲེ་ཁ་ངས་འདྲེ་རྒྱུ་སྐར་མ་སྨིན་དྲུག་དེ་ལ་བཤད་པ་རྒྱག་དགོས་བྱུང་ན། བསྟོད་པ་འབུལ་དགོས་བྱུང་ན། འདྲེ་རྒྱུ་སྐར་མ་སྨིན་དྲུག་དེ་ཕ་ཤིང་བཅད་པའི་སྟག་མ། མ་ཤིང་བཅད་པའི་ཤུག་པ། ཕྱག་གུག་པའི་ཕྱག་རྒྱུག་གཡང་གུག་པའི་གཡང་རྒྱུག་ལ་ལ་འགྲོ་བའི་སྐས་འཛེག་ཆུ་ལ་བརྒལ་བའི་ཟམ་པ། ཐང་ལ་འགྲོ་བའི་རྟ་ཕོ། ཞོགས་པ་ལངས་པའི་ལངས་རོགས། དགོང་མོ་ཉལ་བའི་ཉལ་རོགས། ཁྱི་རྒན་བརྡུང་བའི་ཐོ་བ་ཡིན་ཞུས་པས་ལ་ཧ་ཧ། འདྲེ་དཀར་ངས་འདྲེ་པོ་ཁ་ཆེ་གཏིང་རིང་འདི་ལ་བཤད་པ་རྒྱག་དགོས་བྱུང་ན། བསྟོད་པ་འབུལ་དགོས་བྱུང་ན། འདྲེ་པོར་ཁ་ཆེ་གཏིང་རིང་དེ་ཕྱི་ནས་བལྟས་ན་རི་བོ་འདྲ། ནང་ནས་བལྟས་ན་རྒྱ་མཚོ་འདྲ། གཉེར་ཚང་ནང་ལ་ཕྱིན་ན་འདམ་བི་གང་དང་དགུ་ཐུག་གསོལ་ཐབ་ནང་ལ་ཕྱིན་ན་གསོལ་ལྡིར་གང་དང་དགུ་ཐུག་ཇ་ཁང་ནང་ལ་ཕྱིན་ན་འབའ་བང་གང་དང་དགུ་ཐུག་ཆང་ཁང་ནང་ལ་ཕྱིན་ན་ཆང་ཕོར་གང་དང་དགུ་ཐུག་ཨར་ཁང་ནང་ལ་ཕྱིན་ན་ཤང་ཙི་གང་དང་དགུ་ཐུག་གང་བཏུང་ནས་བཟི། དོ་བཏུང་ནས་སྨྱོ། ཨ་མ་དང་བ་མོ་ངོ་མ་ཤེས། ཁྱི་དང་བེའུ་ངོ་མ་ཤེས། བེའུ་ཡི་མགོ་ལ་རྒྱུག་པ་ཡང་གཞུས་ཡོང་ཞུས་པས་ལ་ཧ་ཧ། འདྲེ་དཀར་ངས་སུ་ཆེན་ཉ་གང་འབབ་ཏོ་དེ་ལ་བཤད་པ་རྒྱག་དགོས་བྱུང་ན། བསྟོད་པ་འབུལ་དགོས་བྱུང་ན། འདྲེ་དཀར་ངས་སུ་ཆེན་ཉ་གང་འབབ་ཏོ་དེ་གཞིས་རྩེའི་ཁྲོམ་ནས་མ་ཉོས། རྒྱལ་རྩེའི་ཁྲོམ་ནས་མ་ཉོས། ལྷ་སའི་ཁྲོམ་སྟོད་ཡིན་ནས་ཚོང་དཔོན་ནོར་བུ་བཟང་པོའི་གཡོག་མོ་བུ་མོ་ཡིད་འཕྲོག་ལྷ་མཛེས་ཕྱག་ནས་ཉོས་པ་ཡིན་ཞུས་པས་ལ་ཧ་ཧ། འདྲེ་དཀར་ངས་སུ་ཆེན་ཉ་གང་འབབ་ཏོ་འདི་བཏགས་ནས་ཁྲོམ་སྟོད་ཡར་ལ་ཕྱིན་པས། སྟག་ཤར་གཞོན་པ་རྣམས་ཀྱིས་དཔུང་བསུ་ཐུག་ཐུག་ཞུ་གི། གཤོག་པ་ཨེ་འགྲིག་གསུང་གི། གྲོགས་པོ་ཨེ་འགྲིག་གསུང་གི། འདྲེ་དཀར་ང་ལ་སེམས་པ་ག་ནས་ཤོར། འདྲེ་དཀར་ང་ཡི་སུ་ཆེན་ཉ་གང་འབབ་ཏོ་འདི་ལ་སེམས་པ་ཤོར་བ་མིན་འགྲོ། ཁྲོམ་གྱི་ཕར་ལ་ཕྱིན་པས་རྨད་བྱུང་བུ་མོ་རྣམས་ཀྱིས་ཟུར་མིག་ཡང་ཡང་བཏང་གི། མདེའུ་རྡོ་ཡང་ཡང་འཕེན་གི། འདྲེ་དཀར་ང་ལ་སེམས་པ་ག་ནས་ཤོར། འདྲེ་དཀར་ང་ཡི་སུ་ཆེན་ཉ་གང་འབབ་ཏོ་འདི་ལ་སེམས་པ་ཤོར་བ་མིན་འགྲོ། ཁྲོམ་སྨད་མ་རུ་ཕྱིན་པས་སྟོབས་ཆེན་ཚོང་པ་རྣམས་ཀྱིས་ཡར་ལ་ཕེབས་དང་གསུང་གི། དབང་ཆེན་དཔོན་པོ་རྣམས་ཀྱིས་མར་ལ་བཞུགས་དང་གསུང་གི། ཞིམ་པོ་ཟོ་དང་གསུང་གི། མངར་མོ་འཐུང་དང་གསུང་གི། འདྲེ་དཀར་ང་ལ་སེམས་པ་ག་ནས་ཤོར། འདྲེ་དཀར་ང་ཡི་སུ་ཆེན་ཉ་གང་འབབ་ཏོ་འདི་ལ་སེམས་པ་ཤོར་བ་མིན་འགྲོ་ཞུས་པས་ལ་ཧ་ཧ། འདྲེ་དཀར་བསམ་པའི་དོན་གྲུབ་ཁྱེད་ཀྱིས་བཤད་པ་ལ་སྙན་སོང་གསུང་གི། བསྟོད་པ་ལ་བཟང་སོང་གསུང་གི། ད་འོ་ན་འདྲེ་དཀར་ཁྱེད་ཀྱིས་ཤེས་པ་ལ་ག་རེ་ཤེས་ཀྱི་ཡོད། མི་ཤེས་པ་ལ་ག་རེ་ཤེས་ཀྱི་མེད་གསུང་གི། ཚན་རྩལ་ལུགས་དང་མཐུན་པ་ཡི། ཞིང་ལས་འབྲོག་ལས་བཟོ་ལས་ཤེས། ཚོང་དང་ཞབས་ཞུ་ལས་ཀྱང་ཤེས། གཏམ་དང་ཡིག་རྩིས་གསུམ་ཀ་ཤེས། དགེ་རྒན་བཟང་པོའི་བསླབ་ལུགས་ཤེས། སྨན་པ་བཟང་པོའི་སྨན་ལུགས་ཤེས། དཔོན་པོ་བཟང་པོའི་དཔོན་ལུགས་ཤེས། ཡ་རབས་བཟང་པོའི་ཞེ་ས་ཤེས། རྒན་ལ་བཀུར་སྟི་ཞབས་ཏོག་ཤེས། ཉམ་ཆུང་མཐའ་ནས་སྐྱོང་ལུགས་ཤེས། འདྲེ་དཀར་ང་ཡིས་མི་ཤེས་པ་ལ། རི་ཆེན་པོ་ལ་མེ་རྒྱག་མི་ཤེས། ཆུ་ཆེན་པོ་ལ་དུག་གཏོང་མི་ཤེས། གྲོང་ཁྱེར་སྒོག་བཙོང་ལ་དཔུང་བསྐུལ་མི་ཤེས། འཇིགས་སྐུལ་ལས་དང་ཆོས་ལོག་ལས། རྫུན་དང་ཕྲ་མ་ཚིག་རྩུབ་སོགས། མི་དགེའི་ལས་རྣམས་མི་ཤེས་ཀྱི་ཞུས་པས་ལ་ཧ་ཧ། འདྲེ་དཀར་བསམ་པའི་དོན་གྲུབ་ཁྱེད་ཀྱིས་བཤད་པ་སྙན་སོང་གསུང་གི། བསྟོད་པ་བཟང་སོང་གསུང་གི། ད་འོ་ན་འདྲེ་དཀར་ཁྱོད་ཀྱིས་རང་ལུས་རྒྱལ་པོའི་དཀྱིལ་འཁོར་དེ་ལ་དཔེ་བླངས་ནས་དགའ་སྤྲོའི་གླུ་གཞས་ལེན་ཨེ་ཤེས། འདྲེ་དཀར་བསམ་པའི་དོན་གྲུབ་ང་ལ་གླུ་གསར་སྐྱེས་པ་གང་དང་གླུ་རྙིང་བུ་གང་ཙམ་ཡོད། ད་དུང་དེ་མ་ཚད་གནའ་གླུ་དང་དེང་གླུ་ཕྱི་ནང་ཀུན་གྱི་གླུ། འདྲེ་དཀར་ང་ཡིས་མ་ཤེས་མེད། ཚིག་རྩུབ་པོ་ཡང་སྒྲོག་ཐུགས་དྲོ་པོ་གདངས་རིང་པོ་དྲི་ཟའི་པི་ཝང་འདྲ་པོ་གསུང་སྙན་པོ་ཇོ་ཇོ་འཇོལ་མོ་འདྲ་པོ་མོ་ཤོ་སེམས་པོ་ཤོ་ཡ་ཕོ་ཤོ་སྙིང་རླུང་ལངས་ཡ་ཞིག་འདྲེ་དཀར་ངས་ཕུལ་ཆོག་ཞུས་པས་ལ་ཧ་ཧ། རྐང་པ་ལ་ཞྭ་ཡི་པོག་ཏོ་ཧེ། པུས་མོ་ལ་ཆོས་ཀྱི་འཁོར་ལོ་ཧེ། སྐེད་པ་ལ་རྡོ་རྗེ་དྲིལ་བུ་ཧེ། དཔུང་པ་ལ་རྒོད་པོའི་གཤོག་པོ་ཧེ། ལག་པ་ལ་ཕྱག་ཤོག་ཆེན་པོ་ཧེ། སེམས་པ་ལ་མར་གྱི་དཀར་གྱི་ཧེ། གློ་བ་ལ་གངས་རི་ཏི་སེ་ཧེ། མཆིན་པ་ལ་རྫ་རི་ནག་པོ་ཧེ། སྙིང་ནི་རིགས་གསུམ་མགོན་པོ་ཧེ། ཞལ་རས་ལ་15འི་ཟླ་བ་ཧེ། སྤྱན་མིག་ལ་ཐོ་རེ་དཀར་ཆེན་ཧེ། དབུ་སྐྲ་ལ་སེང་བློན་ལྗང་པ་ཧེ། དབུ་སྟོད་ལ་ཤེལ་དཀར་མེ་ལོང་ཡིན་ཞུས་པས་ལ་ཧ་ཧ། རང་ལུས་རྒྱལ་པོའི་དཀྱིལ་འཁོར་དེ་ལ་བཤད་པ་ཕུལ་ན་དེ་ལྟར་ཕུལ། བསྟོད་པ་ཕུལ་ན་དེ་ལྟར་ཕུལ་ཤོག་ཅིག། འབྲས་དཀར་གང་འཁྲུངས་ས་ལ་བཀྲ་རེ་ཤིས། འབྲས་དཀར་གང་ལེགས་ས་ལ་དོན་རེ་འགྲུབ། བཀྲ་ཤིས་དོན་བཟང་འགྲུབ་པའི་འབྲས་དཀར་ངས། འབྲོག་ལ་བཀའ་དྲིན་འཕེལ་བའི་སྨོན་ལམ་འདེབས། ཞིང་ལ་འབྲུ་དྲུག་འཕེལ་བའི་སྨོན་ལམ་འདེབས། སྐུ་ཚེ་བྲག་ལས་བརྟན་པའི་སྨོན་ལམ་འདེབས། མི་རྒྱུད་ཆུ་ལས་རིང་བའི་སྨོན་ལམ་འདེབས། མི་གཤིས་བལ་ལས་ལྗང་བའི་སྨོན་ལམ་འདེབས། དེ་རིང་བཀྲ་ཤིས་ཉིན་མོ་ལ། འཛམ་གླིང་ཞི་བདེ་ཡོང་བའི་བཀྲ་ཤིས་ཤོག། བདེ་སྐྱིད་ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག། ཀྱེ་ཀྱེ་སོ་སོ་ལྷ་རྒྱལ་ལོ། སྐུ་ཉིད་ནས་གསན་གཟིགས་གནང་བར་ཐུགས་རྗེ་ཆེ། Thank you for watching my video. I hope you like it. If so, please like, share, and subscribe to my YouTube channel. Thank you.